ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ང་རང་ཚོའི་གི་ད་ལྟ་ལེ་ཚན་འདི་ད་དམིགས་བསལ་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་དེ་རིང་གི་ང་རང་ཚོའི་གི་ལེ་ཚན་འདི་གི་ནང་ལོགས་ལ་ཨ་ནི་སྐུ་མགྲོན་ལབ་ན་མི་འདུག་ཨ་ནི་མཁས་དབང་རྒྱལ་ལོ་ལགས་འདུག་ཕྱིན་ང་ཚོ་གི་སྐད་བཏང་བཞག་རོགས། ད་ངེད་ཀྱི་སྤྱི་བཏང་གི་ད་ལྟ་རྒྱལ་ལོ་ལགས་ཆ་བཞག་པ་ཡིན་ན་ད་ལྟ་གསར་འགྱུར་གྱི་བརྒྱུད་ལམ་ཁག་རེད། ད་ག་ནང་བཞིན་གྱི་ཅིག་གི་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ང་རང་ཚོའི་གི་བོད་ཀྱི་ནང་ལོགས་ལ་གནས་སྟངས་དངོས་ཡོད་གནས་སྟངས་ག་རེ་ཡོད་པ་ཅིག་ཡོད་རོགས། འདི་འཛམ་བུ་གླིང་མདུན་ལ་སྟོན་གྱི་ད་ལྟ་བར་དུ་ད་ཅིག་གི་ཉམས་ཞིབ་ཡིན་ནའི་རེད། དེ་འདྲའི་རབ་དང་རིམ་པ་མང་པོ་ཅིག་བྱེད་དུ་རོགས་རྒན་ལགས། ད་རྒན་ལགས་ཀྱི་ད་ལྟ་རྒན་ལགས་ཀྱི་སྐོར་ལ་ད་ལྟ་ངོ་སྤྲོད་ངེད་ཀྱི་ཡང་ལྟད་མོ་ལྟ་མཁན་རིགས་གཅིག་ཡོད་རེད་བ། གཞོན་སྐྱེས་ཡོད་རེད། ལོ་ཆུང་ཆུང་ཡོད་རེད། ཡང་རིགས་གཅིག་རྒན་ལགས་ད་ལྟ་བར་དུ་ད་མཐོང་མ་མྱོང་མཁན་དེ་འདྲའི་རིགས་གཅིག་ཡོད་རེད་བསམ་གྱི་འདུག་ར། རྒན་ལགས་ཀྱིས་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་ལ་རྒན་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ལགས་རྒན་ལགས། ཡ་ཡ་ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་རྒྱལ་ལོ་ལབ་ཀྱི་ཡོད། ཉེ་ཆར་2021ལོ་སྤྱི་ཟླ་དང་པོ་གི་ཚེས་2གི་ཉི་མ་ཐོ་རངས་ཐོ་འབྱོར་ཡིན་བོད་ནང་ནས། བོད་ནང་ནས་འཚར་ལོངས་བྱུང་། བོད་ནང་ནས་སློབ་གྲྭ་བརྒྱུད་རིམ་ཆ་ཚང་འགྲིམས། སློབ་གྲྭ་ཆེན་མོ་ཞིག་གི་ནང་ནས་ལོ་10ལྷག་ཙམ་དགེ་རྒན་བྱས་ཡིན། ཨ་ནི་དེའི་ནང་ལོགས་དེ་ནས་སྤྱི་ལོ་1995དེ་བ་ནས་བཟུང་སྟེ། བོད་ནང་གི་ཤེས་ཡོན་སློབ་གསོ་གི་ཞིབ་འཇུག་སྲིད་ཇུས་དང་ཤེས་ཡོན་སློབ་གསོ་གི་ལས་དོན་གྱི་སྒང་ལ་ད་ལྟ་བར་དུ་ལས་ཀ་ཧུར་ཐག་པ་ཐག་བྱས་ཡིན། ད་དེ་ནང་བཞིན་དེ་གི་ཉམས་མྱོང་དང་ཉམས་ཞིབ་དང་། ང་རང་གི་མཐོང་ཐོས་ལྷག་པར་དུ་སྤྱི་ལོ་2016ལོ་ནས་ཡར་17 18 19 20 ལོ་བཞི་གི་རིང་ག་ལ་བོད་ནང་ནས་ཤེས་ཡོན་པའི་སློབ་གསོ་གི་སྡེའི་མི་མང་པོ་མཉམ་དུ་འཛོམས་ནས་ཚོགས་འདུ་བསྐོང་ཚོགས་འདུ་ཚོགས། ཤེས་ཡོན་སློབ་གསོ་གི་སྒང་། ཨ་ནི་སོ་སོ་ཡིན་ན་ས་གནས་མང་པོ་འགྲོ། སློབ་གྲྭ་ཁག་ལ་འགྲོ། སློབ་གྲྭ་ཁག་གི་གནས་སྟངས་སྤྱི་ཡོངས་ཀྱི་བོད་མི་རིགས་ཀྱི་སྤྱི་གི་སློབ་གྲྭ་ཁག་གི་གནས་སྟངས་ཡོངས་དེ་ཚད་ག་རེ་ཞིག་སླེབས་ཆ་འདུག་དེ་སྒང་གང་ལ་གང་འཚམ་གྱི་ཅིག་སོ་སོ་གི་དངོས་སུ་ས་ཆ་སོ་སོ་བཅར་བྱས། ཨ་ནི་དེའི་སྒང་དེ་ལ་སྤྱི་ཚོགས་སློབ་གསོ་རིག་པའི་གཞུང་ལུགས་ཀྱི་སྒང་ནས་ཉམས་ཞིབ་བྱས། དེ་འདྲ་ཞིག་བསྡད་བསྡད་རྒྱུ་དེ་འདྲ་ཞིག་ཡིན་ལགས། ལགས་སོ་ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་ད་ད་ལྟ་བར་དུ་ངོ་སྤྲོད་འདི་གི་ནང་ལོགས་ལ་རྒན་ལགས་ཀྱིས་ད་ལྟ་བར་དུ་ད་སྤྱི་ཚོགས་ཀྱི་བོད་ཀྱི་ནང་ལོགས་ཀྱི་ད་ང་ཚོ་གི་དབྱིན་སྐད་མ་སོང་ནས་ground level ལ་ཕྱིན་བྱས་ནས་ཨ་ནི་བོད་ཀྱི་ནང་ལོགས་ཀྱི་ཅིག་གི་སློབ་གྲྭའི་གི་ནང་ལོགས་ཀྱི་གནས་སྟངས་ག་རེ་རེད། སློབ་སྦྱོང་གི་འགྲོ་སྟངས་སྤུ་གུ་གི་རིག་གནས་ག་རེ་ཡིན་པ་འདི་ཆ་ཚང་ཞིག་རྒན་ལགས་ཀྱིས་ཉམས་ཞིབ་བྱས། ད་རྒན་ལགས་ཀྱིས་ངེད་ཀྱི་དྲི་བ་དང་པོ་དེ་འདི་ཡིན་རོགས་རྒན་ལགས། སྤྱིར་བཏང་རྒན་ལགས་ད་ལྟ་སྤྱི་ཚོགས་རིག་གནས་སྒང་ལ་རྒན་ལགས་ཀྱིས་འབུམ་རམས་པ་འདི་བྱས་བཞག་ཡོད་རོགས་རྒན་ལགས། རྒན་ལགས་ངེད་ཀྱི་དྲི་བ་འདི་ཡིན། ད་ང་རང་ཚོ་ཅིག་གི་མི་རིགས་གཅིག་གནས་མ་གནས་ལབ་ཡ་འདི་མ་འོངས་བོད་ཀྱི་སོན་རྩ་ལ་ཁ་ཐུག་ཅིག་ཐུག་བསྡད་ཡོད་རོགས་རྒན་ལགས། སྤྱི་ཚོགས་གནས་མ་གནས་ལབ་ཡ་འདི། འདི་ཡིན་དུས་སྐབས་སུ་ལ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་གི་ཕྲུ་གུ་ཆུང་ཆུང་དེ་འདྲས་ཡར་འཚར་ལོངས་བྱེད་དུས་སྐབས་སུ་ལ་ད་ཁོ་རང་ཚོ་ལ་སྐད་ཡིག་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། ཅིག་གི་འདི་དགའ་མོས་སླེབས་ཡ་ཡོད་རོགས་རྒན་ལགས། ཅིག་གི་སྐད་ཡིག་དང་རིག་གཞུང་དགའ་མོས་སླེབས་ཡ་དེ་ལ་སྤྱི་ཚོགས་ལ་ག་གམ་ཞིག་གི་འགན་ཆགས་བསྡད་ཡོད། ད་སྤྱི་ཚོགས་ལ་ནི་མི་འདུག་ད་ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། ད་སྒང་ལ་བསྡད་མཁན་མི་རབས་རྒན་པ་དེ་ཚོ་ལ་ག་གམ་ཞིག་འགན་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་དགའ་མོས་སླེབས་ཡ་ལ་ད་སོ་སོ་སྐད་ཡིག་དང་རིག་གཞུང་དང་རིག་གནས་དང་དེ་ཚོ་ལ་དགའ་མོས་སླེབས་ཡ་གི་ང་ཚོ་ག་རེ་འདྲ་ཅིག་བྱས་ན་ཡག་པོ་ཡོད་རེད་རྒན་ལགས། རེད་ལགས། དེ་དྲི་བ་མི་སྲིད་གལ་ཆེན་པོ་རེད། སྤྱིར་གྱི་སྤྱིར་བཏང་ཡིན་ན་ང་ཚོ་བྱིས་པའི་སློབ་གསོ་གི་ནང་ནས་བྱིས་པའི་སེམས་ཁམས་རིག་པ་ལབ་ཡ་ཞིག་ཚན་པ་ཞིག་ཡོད་རེད། བྱིས་པའི་སེམས་ཁམས་རིག་པ་གི་ནང་ལོགས་ནས་ལོ་དང་པོ་ནས་ལོ་6གི་བར་དུ་དེ་བྱིས་པའི་སེམས་ཁམས་ཀྱི་རྨང་གཞི་བཟོ་དགོས་རྒྱུ་གི་སྒང་རེད། གནད་འགག་གི་དུས་སྐབས་ཤིག་རེད། ལྷག་པར་དུ་ལོ་4ནས་6གི་བར་དུ་དེ་ཁོ་རང་སེམས་ཁམས་ཀྱི་དབྱིབས་གཞི་འདྲ་མ་སོང་ན་ཆགས་ཡག་གི་དུས་སྐབས་གནད་འགག་ཞིག་ཆགས་བསྡད་ཡོད་ཙང་། དེ་སོ་སོ་གི་ཕ་མ་དང་ནང་མི་དང་སོ་སོ་གི་རིག་གནས་ཁོར་ཡུག་གཙང་མ་གི་ནང་ལོགས་ནས་འཚར་ལོངས་བྱུང་དགོས་ཡ་དེ་སེམས་ཁམས་བདེ་འཇགས་ཡོང་ཡ་གི་སྒང་ནས་ཡར་རྒྱས་ཡོང་ཡ་ལ་དཔེ་གནད་འགག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ང་ཚོ་མི་རིགས་ཤིག་ཡིན་པའི་ཆ་ནས་བོད་མི་རིགས་འདི་གི་མ་འོངས་པ་ལ་ག་རེ་ཞིག་ཆགས་དགོས་ན། ད་ལྟ་གི་བྱིས་པའི་སློབ་གསོ་དེ་ག་རེ་ཞིག་གྲ་སྒྲིག་བྱས་བྱུང་དང་མ་བྱུང་དེ་ལ་རག་ལས་བསྡད་ཡོད་རེད། དེ་གནད་འགག་ག་རེ་ཡ་ལབ་ན། འདི་མི་རིགས་ཤིག་གི་ཆབ་སྲིད་ཀྱི་རྩ་བ་ཐུག་བསྡད་པ་རེད། ད་ཕྲུ་གུ་ཆུང་ཆུང་ཞིག་གི་ལོ་4་གི་ཕྲུ་གུ་ཆུང་ཆུང་ཞིག་གི་མི་ཉི་མ་རེ་རེ་གི་ཁ་ཡོད་ལག་ཡོད་ཀྱི་འཚོ་བ་དང་མི་རིགས་ཤིག་གི་མ་འོངས་པའི་ཆབ་སྲིད་ཀྱི་བར་ལ་འབྲེལ་བ་ཆགས་བསྡད་ཡོད་ལབ་ན། འདི་ཚིག་གལ་ཆེན་པོ་ཞིག་རེད། གནད་འགག་ཞིག་རེད། ག་རེ་ཞིག་ཆགས་བསྡད་ཡོད་པ། ཕྲུ་གུ་གཅིག་དེ་འདྲ་ཞིག་ཆགས་ན། སོ་སོ་གི་ཕ་མ་གི་བྱམས་དང་བརྩེ་བ། སྙིང་རྗེ། ཨ་ནི་དེ་གི་རིག་གནས་ཀྱི་ཁོར་ཡུག་ནང་ནས་འཚར་ལོངས་བྱུང་ན། ཁོ་གི་སེམས་ཁམས་ཚད་དང་ལྡན་པ། སེམས་ཁམས་ཀྱི་འཕྲོད་བསྟེན་དང་སེམས་ཁམས་ཀྱི་འཚར་ལོངས་བྱུང་ཡ་ལ། རྨང་གཞི་བརྟན་པོ་ཡག་པོ་ཆགས་ཡ་ལ་ཞེ་པོ་ཕན་གི་རེད། ཨ་ནི་དེ་དང་དེ་བཞིན་དུ་ང་ཚོ་ཕྲུ་གུ་བོད་མི་རིགས་ཀྱི་ཕྲུ་གུ་མང་པོ་མི་རབས་གསར་བ་དེ་ཆ་ཚང་ལ་དེ་དང་དེ་བཞིན་རེད། དེ་ཡིན་ཙང་ང་ཚོ་2016་གི་ལོ་ནས་ལྷག་པར་དུ། 2016་གི་ལོ་ནས་རྒྱ་ནག་གཞུང་གིས་ལྷག་པར་དུ་ཁོ་རང་ཚོ་ཧ་གོ་གི་ཡོད་རེད། ཕྲུ་གུ་དེ་ལོ་6་ནས་4་ནས་6་གི་བར་དུ་དེ་ག་འདྲ་ཞིག་ལ་ཐབས་ཤེས་འཐེན་དགོས། ཆབ་སྲིད་སྒང་ནས་ག་རེ་བྱེད་དགོས་ན་ཁོ་རང་ཚོ་ཧ་གོ་ཡོད་རེད། ཨ་ནི་ཁོ་རང་ཚོ་གིས་དེ་ནང་བཞིན་བྱེད་ཡོང་ཤག་རྒྱུ་མཚན་ག་རེ་ལབ་ན། ནི་ཕྲུ་གུ་ལོ་4་ནས་6་གི་བར་དེ་སྔོན་འགྲོའི་སློབ་གསོ་དེ། ད་སློབ་གསོ་མྱོང་ཡག་གི་འོས་འགན་སློབ་གསོ་ལབ་གི་ད་ཅིག་compulsory education་དེ་གི་ནང་བཞག་བཞག་འདུག་ཨ། དེ་བཞག་ནས་ང་ཚོ་ཕྲུ་གུ་ལོ་4་ནས་6་བར་གི་ཕྲུ་གུ་ཆ་ཚང་ལ་ཁོ་རང་ཚོ་གི་སྔོན་འགྲོའི་སློབ་གསོ་ནང་མ་འགྲོ་རང་འགྲོ་ཆགས་བསྡད་པ་རེད། དེ་ཡིན་ཙང་ད་ང་རང་ཚོ་གི་ཕྲུ་གུ་ལོ་4་ནས་6་ཙམ་པོ་གི་ཕྲུ་གུ་དེ་ཆ་ཚང་གཅིག་ཀྱང་མ་ལྷག་པར་དུ་རྒྱ་ནག་གི་ཌི་ཛ་ཡིན་བྱས་བཞག་རྒྱུ་དེ་གི་སློབ་གསོ་དེ་ནང་མ་མྱོང་རང་མྱོང་ཆགས་བསྡད་པ་རེད། དེ་ཡིན་ཙང་ཁོ་རང་ཚོ་གི་སེམས་ཁམས་དེ་རྒྱ་མི་གི་རིག་གཞུང་དང་རྒྱ་མི་གི་སྐད་ཡིག་དང་དེ་ག་རེ་ཌི་ཛ་ཡིན་བྱས་ཡོད་ན་དེའི་ནང་བཞིན་དུ་ད་སློབ་གསོ་སྤེལ་ཡོང་ཡོད་ན། ད་ང་རང་ཚོ་གི་བོད་པ་གི་མ་འོངས་པ་གི་མི་རབས་དེ་ཁོ་རང་ཚོ་གི་ལག་ཟིན་བསྡད་ཡོད་རེད། ཁོ་རང་ཚོ་ནང་བཞིན་འགྱུར་བསྡད་ཡོད་རེད་མ་གཏོགས་ང་རང་བོད་པ་རང་གི་མི་རིགས་ཀྱི་དེ་མདུན་ལམ་གྱི་སྒང་འགྲོ་ཡག་གི་སྒང་ད་དཀའ་ལས་ཁག་པོ་ཆགས་བསྡད་པ་རེད། ཉེན་ཁ་ཆེན་པོ་ཆགས་བསྡད་པ་རེད། ཨོ་དེ་འདྲ་ཞིག་ཡོད་ལ། རེད། རྒན་ལགས། རྒན་ལགས་ཀྱིས་ད་ལྟ་གསུངས་པ་དེ་ད་ག་རང་རེད་རོ། ཨ་ནི་འདི་དང་དྲི་བ་དང་པོ་དེ་དང་ལན་དང་མཉམ་དུ་མཐུད་འགྲོ་གི་འདུག་རྒན་ལགས། འདི་ཡིན་རྒན་ལགས། ད་ལྟ་རྒན་ལགས་ཀྱིས་ད་ལྟ་གསུང་བཤད་གཅིག་གི་ནང་ལོགས་ལ་ད་ལྟ་ཕལ་ཆེར་ཇེ་ནེ་ཝ་གི་གསུང་བཤད་གཅིག་གི་ནང་ལོགས་ལ་རྒན་ལགས་འདི་གསུངས། རྒན་ལགས་ཀྱིས་ད་ལྟ་སྤུན་ཀྱག་ཕྲུ་གུ་བུ་མོ་གཉིས་སློབ་གྲྭ་ལ་བཏང་བྱས་ནས་འདུག་ཚུར་གུང་སེང་ནང་ལ་སླེབས་དུས་སྐབས་སུ་ལ་གཅིག་གི་ཕ་མ་མཉམ་དུ་གཅིག་གི་བསྡད་དུས་སྐབས་སུ་ལ་ཚོར་བ་མེད་སྐྱོ་འདྲ་བོ་རེད་བ། སོ་སོ་གི་རིག་གཞུང་དང་འདི་དང་རྦད་ཁོ་ར་ལོགས་ཀ་ཆགས་ཀྱི་འདྲ་བོ་དེ་འདྲའི་རྒན་ལགས་ཀྱི་ཉམས་ཞིབ་མཐོང་སྣང་དེ་འདྲའི་འདྲ་བོ་ཅིག་མཐོང་འདུག་ར། འདི་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་གི་སློབ་གྲྭ་གི་ནང་ལོགས་ལ་དེ་འདྲའི་ཕྲུ་གུ་དེ་ཚོ་ལ་དེ་འདྲའི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡ་ཁོ་རང་ཚོ་སློབ་གྲྭ་ནང་ལོགས་ལ་ག་རེ་ག་རེ་ལབ་ཀྱི་ཡོད་འདྲ་བོ་རྒན་ལགས། ངའི་བུ་དེ་ནི་ཡ་ཁོ་རང་གཉིས་ཡ་ཅིག་དྲིས་ཡ་ཡིན། ཉི་མ་གཅིག་ང་ངའི་སྤུན་ཡ་གི་སྐད་བཏང་སོང་། ང་ནང་ཕེབས། ནང་བཅར། ཨ་ནི་ནང་བཅར་ནས་ཕྲུ་གུ་གཉིས་ཆ་སློབ་གྲྭ་ནང་ནས་ལེན་བྱས། ཨ་ནི་ནང་ཕེབས། ནང་འབྱོར་དུས་སྐབས་དེ་ལ་དཔེ་ཞེ་པོ་ཚ་རུ་བྱུང་ཤག་ཨ་ནི་ངའི་ཕྲུ་གུ་ཁོ་རང་གཉིས་ཆ་དྲིས་ཡ། འདི་འདྲ་ཞིག་འགྱུར་བ་འདི་འདྲ་ཞིག་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། ཁྱོད་རང་ཚོ་གི་སློབ་གྲྭ་དགེ་རྒན་གྱིས་ག་རེ་ལབ་ཀྱི་འདུག་དེ་འདྲ་ཞིག་དྲིས་ཡ་ཡིན་པ། ལགས་སོ། དྲིས་ཡ་ཡིན་ད། རྒྱ་མི་གི་ད་དགེ་རྒན་དེ་དེ་བྱེད་ཀྱི་འདུག་ས། ཉི་མ་རེ་རེ་ལ་རྒྱ་མི་གི་རིག་གཞུང་གི་ཁྱད་ཆོས་ཚོ་ཡོད་ཚོ་དེ་ངེས་པོ་ངེས་ཆེ་རོགས་ར། དགེ་རྒན་རྒྱ་མི་གི་རྒྱ་མོ་ཁོ་རང་ཚོ་ངེས་ཆེ་དེ་རེ་རེ་ཉི་མ་རེ་རེ་ཉི་མ་རྟག་པར་རྒྱ་མི་གི་རིག་གཞུང་གི་མཚོན་རྟགས་ཡིན་རྒྱུ་གི་དེ་གི་ངེས་པོ་དེ་སློབ་ཁང་ནང་ཁྲིད་ཡོང་ཕྲུ་གུ་ཚོ་ལ་མདུན་ཅོག་སྒང་བཞག་ཨ་ནི་ཕྲུ་གུ་ཚོ་ལ་མྱིག་བཙུམ་ཤོག་མྱིག་བཙུམ་ཤོག་ཨ་ནི་འདི་ན་ཤ་ཡོད་རྒྱུ་གི་རྒྱ་མི་གི་རིག་གནས་ཀྱི་མཚོན་རྟགས་ཀྱི་ངེས་ཆེ་དེ་རིགས་ཀ་སྒོམ་བྱེད། སྒོམ་ནས་མྱིག་ཕྱིར་ཕྱེ་བ་ཙམ་གྱིས་ད་ཁྱོད་རང་གི་ཤོག་གུ་གི་སྒང་ག་རེ་སྒོམ་ཡོད་པ་དེ་ཤོག་གུ་སྒང་བྲིས་ཤོག་ཨ་ནི་བྲིས་ཚར་བ་ཡིན་ན། ད་ ཁྱོད་རང་གི་ག་རེ་ཤོག་གུ་སྒང་བྲིས་ཡོད་རྒྱུ་དེ་རྒྱ་སྐད་སྒང་ནས་འགྲེལ་བཤད་རྒྱབ་ཤོག་ད་དེ་ང་ཚོ་གི་སློབ་གསོ་ཤེས་ཡོན་སློབ་གསོ་ཞིབ་འཇུག་ལྷག་པར་དུ་བསླབ་གཞི་ཞིབ་འཇུག་བྱེད་མཁན་གི་དང་ཡང་ན་སློབ་ཁང་གི་དེ་སློབ་ཁྲིད་བྱེད་སྟངས་གི་སྒང་ཞིབ་འཇུག་བྱེད་མཁན་དེ་ཡིན་ན། ད་དེ་གསར་བརྗེ་རང་བཞིན་གི་འགྱུར་བ་ཆེན་པོ་ཞིག་རེད། དེ་ལ་བརྟེན་ནས་ཕ་མ་གི་འཁྲིས་དེ་བ་ནས་ལོ་1་ནས་3་དེ་བ་ན་བུ་གུ་སོ་སོ་གི་སེམས་ཁམས་ན་ཏོག་ཙམ་ཅིག་ས་བོན་འདྲ་མ་ཟད་ཏོག་ཙམ་ཉར་བཞག་རྒྱུ་དེ་གཙང་མ་བཟོ་བཞག་འདུག་ཨ། རེད་རེད་རེད། དེ་འདྲ་ཞིག་རེད་ལ། ལགས་སོ་ལགས་སོ། ད་ད་ག་རང་རེད། ཨ་ནི་ད་ལྟ་གཙོ་བོ་འདི་ཁོ་རང་ཚོས་ཀྱི་ད་ལྟ་རྒྱ་ནག་གཞུང་གི་ཁོ་རང་ཚོས་ཀྱི་ང་ཚོའི་གི་སློབ་གྲྭའི་གི་ནང་ལོགས་ལ་བོད་པའི་གི་མ་འོངས་བོད་ཀྱི་སོན་རྩ། ད་མ་འོངས་བོད་ཀྱི་བོད་མི་རིགས་འདི་གནས་མ་གནས་འདི་ད་ལྟའི་གི་སོན་རྩ་འདི་ཚོ་ལ་རག་ལས་དུས་ཁོ་ཚོས་ཀྱི་ད་རྦད་ཁོ་ར་རྩ་བ་ཁོ་ར་ནས་མེད་པ་བཟོ་ཡས་ཀྱི་ཁོ་རང་ཚོས་ཀྱི་སྲིད་ཇུས་འདི་བརྟེན་བྱས་ནས་སློབ་གྲྭ་ནང་ལ་འདི་བྱེད་ཀྱི་འདུག་གི་ལ། རེད་མོ། རེད་རེད། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ངེད་ཀྱི་འདི་གི་རྗེས་ལ་དྲི་བ་འདི་འདི་ཡིན་རེད་བ་རྒན་ལགས། ཡ་ཡ། རྒན་ལགས་ཀྱིས་ད་སློབ་གྲྭ་ཁག་མང་པོ་ཅིག་ལ་ད་ལྟ་ད་2016་ནས་མར་བྱས་ནས་ཁོ་རང་ཚོ་གི་སྲིད་ཇུས་འདི་གི་ནང་ལོགས་ལ་སློབ་གྲྭ་ཁག་མང་པོ་ཅིག་ལ་ང་རང་ཚོའི་གི་སློབ་དེབ་མང་པོ་ཅིག་ཡོད་རེད་བ། ང་ཚོ་གི་བོད་ཡིག་གི་ཐོག་ནས་སློབ་དེབ་ཅིག་ཡོད་རེད་བ་རྒན་ལགས། རེད་རེད། སློབ་དེབ་འདི་རྒན་ལགས་ཀྱིས་ཉམས་ཞིབ་བྱས་བྱས་ནས་སློབ་དེབ་འདི་གི་ནང་ལོགས་ལ་རྒན་ལགས་ཀྱིས་དངོས་གནས་འདི་བོད་ཡིག་སློབ་དེབ་འདི་བལྟས་ནས་ཅིག་གི་སྦྱང་བ་ཡིན་ན་མ་འོངས་པ་ཕྲུ་གུ་འདི་ཚོ་ལ་བོད་ཡིག་དང་སོ་སོའི་གི་རིག་གཞུང་དང་རིག་གནས་དང་འདི་ལ་ཕན་ཐོགས་ཡ་དེ་འདྲའི་གི་སློབ་དེབ་བཟོས་འདུག་ཡང་མིན་ན་ཁོ་རང་ཚོ་སློབ་དེབ་ག་འདྲའི་འདྲ་བོ་ཅིག་བཟོས་འདུག་རྒན་ལགས་ཉམས་ཞིབ་བྱེད་དུས་སྐབས་སུ། ཉམས་ཞིབ་བྱེད་དུས་སྐབས་དེ་ལ་ངས་འདི་འདྲ་ཞིག་ཚོར་སོང་། ག་རེ་ལབ་ན། ང་རང་ཚོ་བོད་པ་གི་སྲོལ་རྒྱུན། ང་རང་ཚོ་བོད་པ་གི་སློབ་གསོ་གི་དེ་ཕི་ལོ་སོ་ཕི་འདྲ་བོ་དེ་འགྲོ་སྟངས་དེ་སྙིང་རྗེ་དང་ཤེས་རབ་ཟུང་འབྲེལ་གི་སྒང་ནས་འགྲོ་ཡ་དེ་རེད། རེད། ཡིན་ན་ཡང་རྒྱ་མི་གི་དེ་སློབ་གྲྭ་ནང་སློབ་དེབ་གི་ཕྲུ་གུ་སྔོན་འགྲོ་སློབ་གསོ་གི་ཕྲུ་གུ་ཚོ་ནང་གཅིག་གི་སློབ་དེབ་གི་སྒང་ན་གཅིག་བྱ་རྒྱུ་དེ་རིགས་གསུམ་འདུག་རིགས་དང་པོ་དེ། ང་རང་ཚོ་ཕྲུ་གུ་ཚོ་དེ་རྒྱ་མི་གི་ཕྲུ་གུ་ཡིན་པ་གཞིར་བཞག་བྱས། ཨ་ནི་རྒྱ་མི་གི་ཁོ་རང་ཚོ་གི་ཉི་ཧོང་གི་དམག་མི་ལ་དམག་འཁྲུག་རྒྱག་གི་ཡོད་རྒྱུ་དེ་གི་དེའི་ནང་དོན་དེ་རེད་ཤག་དེ་གཙོ་བོ་ང་ཚོ་གི་དེ་སློབ་གསོ་གི་དེ་རྩ་བ་དེ་ལ་རྦད་དེ་རྒྱབ་འགལ་རེད། ཅེས་བྱ་འདུག་ང་རང་ཚོ་གི་སྙིང་རྗེ་དང་ཤེས་རབ་ཟུང་འབྲེལ་གྱི་སྐོར་ལ་འབད་པ་ཅིག་ཡོད་རེད། ཁོ་རང་ཚོ་གི་ཞེ་སྡང་སློབ་སྦྱོང་བྱེད་ཀྱི་འདུག་ཨ། དགྲ་བོ་དང་ཞེ་སྡང་སློབ་སྦྱོང་བྱེད་ཀྱི་འདུག་དེའི་རིགས་གཅིག་བྱས། གཉིས་ནས་རྒྱ་གི་རིག་གཞུང་། རྒྱ་གི་ལོ་རྒྱུས་ཀྱི་རིག་གཞུང་། རྒྱ་གི་ལོ་རྒྱུས་སྒང་ནས་སྒྲུང་སྙན་པོ་ཡོད་རྒྱུ། ཁོ་རང་ཚོ་གི་རིག་གཞུང་གི་རྩ་བ་རག་ལས་བསྡད་ཡོད་རྒྱུ་དེའི་སྐོར་རྐྱང་རྐྱང་རེད་དེ་ཤག་ལགས་སོ་ལགས་སོ། གསུམ་པ་དེ། རྒྱ་གི་རིག་གཞུང་གི་རྩ་བ་ཡིན་རྒྱུ་དེ་ཡང་བོད་ཡིག་གི་ཁ་ཤས་ཤིག་བསྒྱུར་བྱས་ནས་བོད་སྐད་གི་བོད་ཡིག་གི་སྒང་ནས་བསྒྱུར་བྱ་རྒྱུ་དེ་འདྲ་ཁ་ཤས་འདུག་ཡིན་ན་ཡང་རྒྱ་ཆེ་ཤོས་དེ་ཉི་ཧོང་གི་དམག་ལ་དམག་འཁྲུག་རྒྱག་གི་ཡོད་རྒྱུ་དང་། རྒྱ་གི་རིག་གཞུང་གི་རྩ་བ་དེ་གཞི་རྩ་བཞག་བྱ་རྒྱུ་དེ་རིགས་དེ་རེད་ཤག་ལགས་སོ་རྒན་ལགས། ད་ག་རང་རེད། ད་ཁོང་ཚོའི་གི་སློབ་དེབ་དེ་གི་ནང་ལོགས་ལ་སྤུ་གུ། ང་ཚོ་རྒན་ལགས་ཀྱིས་ད་ཅི་གོང་དུ་གསུངས་སོང་ར། སྤུ་གུ་གཅིག་མ་ཆུང་ཆུང་ཡིན་དུས་སྐབས་སུ་སྤུ་གུ་གི་ཀླད་པ་འདི་ང་ཚོ་གི་ནག་པང་སྟོང་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་འགྲིག་གི་འདུག་རྒན་ལགས། དེའི་སྒང་ལ་ཡི་གེ་དང་པོ་ག་རེ་བྲིས་ཡོད་ན་སྤུ་གུ་དེ་ཀླད་པ་འབྱར་འགྲོ་གི་འདུག་ཁོ་ཚོ་གི་ག་ལབ་དགོས་རེད། ད་སྲིད་ཇུས་འདི་ད་ག་རང་རེད་འདུག་ང་རང་ཚོའི་གི་ཅིག་གི་རྦད་ཁོ་ར་རྩ་མེད་ཁོ་ར་བཏང་ཡ། སྤུ་གུ་གི་ཀླད་པའི་ནང་ལོགས་ལ་ང་ཚོའི་གི་སྤྱི་བཏང་གི་བོད་ཁོ་རང་གི་སྐད་ཡིག་དང་རིག་གནས་དང་རིག་གཞུང་དེ་ཚོ་རྦད་ཁོ་ར་ཁོ་རང་ཚོའི་གི་རྩ་མེད་རང་བཏང་ཡ་གི་ཁོ་རང་ཚོས་འདི་བྱེད་ཀྱི་འདུག་ར་རྒན་ལགས། འདིའི་རྗེས་ལ་རྒན་ལགས་དྲི་བ་གཅིག་འདི་ཡིན། རྒན་ལགས་ཀྱིས་ད་ལྟ་ང་ཚོ་བཙན་བྱོལ་རྒྱ་གར་ནང་ལོགས་ཀྱི་ང་རང་ཚོའི་གི་གཞི་རིམ་སློབ་གྲྭ་རེད། བར་ད་འདི་སློབ་དེབ་འདི་ལ་ཅིག་གི་དོ་སྣང་འདྲ་བོ་ཅིག་སླེབས་ཡོད་ན་རྒན་ལགས་ཀྱིས་བོད་ཡིག་སློབ་དེབ་འདི་ལ། དགོངས་དག་འདི་ང་ཚོ་རྒྱ་གར་ནང་ང་ཚོ་བཙན་བྱོལ་ནང་གི་བོད་ཡིག་སློབ་དེབ་དེ་ངས་ཞིབ་ཞིབ་ཆ་ཚང་ཚགས་ཚུད་པོ་ཉམས་ཞིབ་བྱེད་རྒྱུ་གི་གོ་སྐབས་ད་ལྟ་རག་མ་སོང་། རེད་ལ་རེད་ལ། ཡིན་ནའི་ལས་རྒན་ལགས་ངེད་ཀྱི་དྲི་བ་འདི་ཡིན། ང་ཚོ་སྤྱི་བཏང་གི་སྐད་ཡིག་སློབ་དེབ་ཅིག་ནང་དཔེར་ན་བོད་ཡིག་སློབ་དེབ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་པའི་གི་སློབ་དེབ་འདིའི་ནང་ལོགས་ལ་ཅིག་གི་བསླབ་གཞི་ཡིན་ན་རེད། འདི་གི་ནང་ལོགས་ལ་ཅིག་གི་ད་སྡེ་ཚན་ཅིག་གི་ གལ་ཆེན་པོ་འདྲ་བོ་ཅིག་རྒན་ལགས་ཀྱིས་ག་རེ་མཐོང་གི་འདུག་སློབ་དེབ་གཅིག་ནང་ལ་ཡོད་དགོས་ཡས་ཀྱི་སློབ་ཚན་ཡིན་ན་རེད། འདི་ཚོ་རྒན་ལགས་ཀྱིས་འདི་ཚོ་སློབ་ཚན་འདི་གི་ནང་ལོགས་ལ་དཔེར་ན་རྒྱལ་རབས་ཀྱི་འདི་ཡོད་ན་ཅིག་འདི་གནད་འགག་ཆེན་པོ་འདུག་གལ་ཆེན་པོ་འདུག་ལབ་ཡས་ཅིག་ཡོད་རེད་བ། རྒན་ལགས་སློབ་དེབ་ནང་ལོགས་ལ་འདི་རྒན་ལགས་ཀྱིས་ག་འདྲའི་འདྲ་བོ་ཅིག་མཐོང་འདུག་སློབ་དེབ་གལ་ཆེན་པོ་ཅིག་གི་སློབ་དེབ་སྤྱིར་བཏང་ནས་ཡག་པོ་སྤུས་ཚད་ལྡན་པ་ཅིག་བཟོ་དགོས་ཡོད་པ་ཡིན་ན་འདི་གི་ནང་ལོགས་ལ་ག་རེ་འདྲ་བོ་ཅིག་ཡོད་ན་ཡག་པོ་ཡོད་ས་རེད་རྒན་ལགས། ཨོ་ཡ། ད་འདི་དྲི་བ་ཆེན་པོ་རེད། འདི་བསླབ་གཞི་ཉམས་ཞིབ་ཀྱི་ཁྱབ་ཁོངས་དེ་རེད། སྤྱིར་བཏང་གི་བསླབ་དེབ་སྒྲིག་དགོས་ན་འཛིན་གྲྭ་12་ཡོད་ན་ང་ཚོ་འཛིན་གྲྭ་ལོ་རིམ་རེ་རེ་ལ་ཁོ་གི་སེམས་ཁམས་དང་འཕྲོད་པའི་གི་བོད་རང་གི་རིག་གཞུང་གི་ཤེས་བྱ་དེ་སྒྲིག་དགོས་ཀྱི་ཡོད་རེད། ལགས་སོ། ལགས་སོ། དེ་ང་ཚོ་སྤྱིར་བཏང་གི་རྨང་གཞིའི་སློབ་གསོ་ལབ་ཀྱི་ཡོད་རེད། ད་འཛིན་གྲྭ་12་བར་དུ་འཛིན་གྲྭ་དང་པོ་ནས་12་བར་དུ་རྨང་གཞིའི་སློབ་གསོ་ལབ་ཀྱི་ཡོད་རེད། ལགས་སོ། ལགས་སོ། ད་དེ་ཡིན་ཙང་ད་ལྟ་ང་གཉིས་ཀྱི་ལབ་རྒྱུ་འདིའི་ནང་ནས་སྔོན་འགྲོ་སློབ་གསོ་གི་འདི་གང་ཕྲུ་གུ་ལོ་4་ནས་6་བར་དུ་འདི་ཁོ་རང་ཚོ་ག་རེ་དགོས་ཀྱི་ཡོད་ལབ་ན། སོ་སོ་གི་ཕ་མ་གི་ནང་ལོགས་ནས་བརྒྱུད་ཡོང་རྒྱུ་གི་མྱི་གི་ལུས་ཀྱི་ཡན་ལག་གི་དང་འབྲེལ་བའི་བརྡ་ཆད་གཙང་མ། བརྡ་ཆད་གོ་ནོར་མ་ཐེབས་རྒྱུ་གཙང་མ་གཙང་རྐྱང་རྩ་བའི་ཐ་སྙད་གཙང་མ་དགོས་ཀྱི་ཡོད་རེད། ལགས་སོ། ལགས་སོ། དེ་ནས་ཁང་པ་ནང་ལོགས་ནས་སོ་སོ་གི་རིག་གནས་ཀྱི་ཁོར་ཡུག་འདྲ་མ་སོང་བ་དེ་ཡང་ནང་བཞིན་གྲུབ་བསྡད་རྒྱུ་དེ་གི་ནང་དོན་དེ་ཆ་ཚང་དགོས་ཀྱི་ཡོད་རེད། དེ་ནས་ཁང་པ་གི་ཅ་ལག་ཁང་པའི་ནང་གི་ཅ་ལག་གི་མིང་དང་དེ་གི་དོན་སྤྱི། ཨ་ནི་ཤ་ཉེ་སོ་སོ་གི་མྱིང་དང་ཤ་ཉེ་སོ་སོ་གི་དེ་མིང་འབོད་སྟངས། ཨ་ནི་ཁྱིམ་ཚང་ནང་ཁྱིམ་ཚང་གི་དེ་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་ཡོད་ན་ཕྲུ་གུ་གི་ལོ་དང་པོ་ནས་གསུམ་པ་བར་དུ་དེ་ལ་བག་ཆགས་དེ་ཚོ་བཞག་རྒྱུ་དེ་སྔོན་འགྲོ་སློབ་གསོ་ནང་སླེབས་ན་དེ་ཁོ་ག་ཏག་ཏག་བསྡད་ཐུབ་ཀྱི་ཡོད་རེད། ལགས་སོ། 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 དེ་ནས་མུ་མཐུད་དུ་འགྲོ་ཐུབ་ཀྱི་རེད། དེ་མེད་པ་ཡིན་ན་ད་ད་ལྟ་ནི་རྒྱ་ནག་གི་བཟོ་རྒྱུ་དེ་ནང་ཡིན་ན་ཕྲུ་གུ་སོ་སོ་གི་ནང་ནས་འོ་རྒྱུ་གི་རིག་གཞུང་དང་ནང་གི་ནི་ཁོར་ཡུག་དང་འབྲེལ་བ་ཡོད་རྒྱུ་གི་ཤེས་བྱ་དང་རིག་གནས་དེ་སློབ་གྲྭ་ནང་སླེབས་དུས་ཁ་མ་རྦད་དེ་ལོག་རེད་འདུག་ལགས་སོ། ལགས་སོ། དེ་རིགས་དེ་བྱུང་ན་དཔེ་དཀའ་ལས་ཡོང་གི་རེད། དེ་གཅིག་བྱས། ཨ་ནི་སློབ་འབྲིང་དང་མཐོ་འབྲིང་དེ་རིགས་དེ། ངས་དང་མ་དེ་ལབ་གི་ཡོད། ང་ཚོ་གི་རྨང་གཞིའི་སློབ་གསོ་གི་སྐབས་དེ་ལ་སོ་སོ་གི་མི་རིགས་དེ་ལ་རིག་གཞུང་ག་རེ་ཡོད་པ་དེ་ཆ་ཚང་ངོ་སྤྲོད་དགོས་པ་དེ་གལ་ཆེན་པོ་རེད། རེད་རེད། མཐོ་སློབ་ལ་སྐབས་ཐེབས་འདི་ཐོན་དུས་སོ་སོའི་མི་རིགས་ལ་རིག་གཞུང་གང་གང་མེད་པ་དེ་ཧ་གོ་ཡ་དེ་མི་སྲིད་གལ་ཆེན་པོ་རེད་ཆགས་ནས། ངས་གི་བསླབ་གཞི་ཉམས་ཞིབ་བྱེད་དུས་སྒང་ནས་དེ་དཔེ་གནད་འགག་ཞིག་མཐོང་གི་ཡོད། ལགས་སོ། རྒན་ལགས། དེ་རྒན་ལགས་ཀྱིས་དངོས་གནས་ཅིག་གི་གཏིང་ཟབ་པོ་ཅིག་གསུངས་སོང་ར། ང་ཚོ་གི་དམའ་རིམ་ཕྲུ་གུ་སྔོན་འགྲོ་སྐབས་སུ་ལ་སོ་སོ་གི་རིག་གཞུང་དེ་ཚོ་ངོ་སྤྲོད་བྱེད་པ་བྱས། ཨ་ནི་མཐོ་རིམ་སློབ་གྲྭ་སླེབས་དུས་སྐབས་སུ་ལ་ཨ་ནི་སོ་སོ་རིག་གཞུང་ལ་ག་རེ་མེད་པ་ཅིག་འདི་ཚོ་ཅིག་གི་སྦྱོང་བརྡར་བྱས་ཏེ་འདི་དངོས་གནས་གནད་འགག་གལ་ཆེན་པོ་རེད་ཤག་ར། སོང་ཙང་རྒན་ལགས་ངེད་ཀྱི་དྲི་བ་གཅིག་འདི་ཡིན། ཁ་སང་རྒན་ལགས་ཀྱིས་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་ད་ལྟ་བུད་མེད་ཅིག་གིས་བདེ་ཆེན་ཤག་མོ་རང་གིས་ད་ལྟ་སི་ཊེཊ་མེན་ཊི་ཅིག་ལབ་འདུག་ར། རྒན་ལགས་ཅིག་གིས་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་གིས་ད་ལྟ་འགྲོ་བ་མིའི་ཐོབ་ཐང་ཡག་པོ་ཡོད་པ། སློབ་སྦྱོང་དང་སྐད་ཡིག་དང་གང་ཅིའི་ཐོག་ལ་རྒྱ་མི་ཁོ་རང་ཚོ་གི་སྲིད་ཇུས་ཡག་པོ་ཡོད་པ་ཅིག་དེ་འདྲའི་འདྲ་བོ་ཅིག་མོ་རང་གིས་ད་ལྟ་བཤད་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་དགོས་རེད། ད་ཅིག་གིས་ད་ཅིག་མོ་གི་ཡང་རྗེས་འཇུག་པ་མང་པོ་ཡོད་ར། ཕོ་ལོ་ཝར་དེ་ཚོ་ལ་ཡང་གོ་ནོར་ཐེབས་སྲིད་པ་ད་ཅིག་ཡོད་ར་བ། འདི་རྒན་ལགས་ངོས་ནས་འདི་མོས་ཀྱི་ད་ལྟ་སི་ཊེཊ་མེན་ཊི་ལབ་བཞག་རྒྱུ་འདི་ཅིག་གི་རྒན་ལགས་ངོས་ནས་བསམ་ཚུལ་ག་རེ་འདྲ་བོ་ཅིག་ཡོད་ལགས། མོ་རང་དང་པོ་ང་མོ་རང་གང་གླེང་གནང་ཡ་མེད། གླེང་དགོས་ཡ་ཁོ་རང་མི་འདུག་ང་ཡིན་ན་ཡང་ང་བོད་པ་ཞིག་ཡིན་པའི་ཆ་ནས། ང་བོད་ནང་གི་བོད་པ་ཞིག་ཡིན་པའི་ཆ་ནས། སེ་ར་དུ་འགྱོ་ཡི་མི་ཞིག་ཡིན་པའི་ཆ་ནས་ང་ངོ་ཚ་ཞེ་པོ་ཅིག་ཐེབས་སོང་། ལགས་སོ། ག་རེ་རྒྱུ་མཚན་ག་རེ་ཟེར་ན། ད་མི་ལོ་60་གི་རིང་བཙན་བྱོལ་སྤྱི་ཚོགས་ནས་འཚར་ལོངས་བྱུང་ནས་ཁ་ཕྱིར་འཁོར་ཏེ་དགྲ་ཕྱོགས་ལངས་ནས་ང་རང་ཚོ་གི་ནང་མི་གི་སྒང་ལ་མེ་མདའ་གཞུ་བ་ནང་བཞིན་གྱི་ཚོར་བ་ང་སྐྱེས་སོང་། ལགས་སོ། དེ་གཅིག་བྱས། གཉིས་ནས་ཁོ་མོ་རང་གི་ལབ་རྒྱུ། མོ་རང་གི་ཞིབ་འཇུག་བྱས་ཏེ་ཞིབ་འཇུག་བྱས་ཡོད་རྒྱུ་ཁོ་མི་ཁོ་རང་མ་རེད། ཞིབ་འཇུག་གི་དེ་ཤེས་ཡོན་དང་ཡོན་ཏན་དང་ཤེས་ཡོན་གྱི་ཉམས་ཞིབ་བྱེད་རྒྱུ་གི་ཡོན་ཏན་ཁོ་རང་འདང་མི་འདུག་ཁོ་གཞས་གཏོང་མཁན་ཞིག་རེད་མ་གཏོགས་ཁོ་ཤེས་ཡོན་སློབ་གསོ་ཉམས་ཞིབ་བྱེད་མཁན་ཞིག་རེད་མི་འདུག་ཨ། ལགས་སོ། བདེན་པ་རེད། ཨ་ནི་དེ་ཡིན་ཙང་ཁོ་རང་ཉམས་ཞིབ་བྱེད་ཤེས་མཁན་མེད། མཉམ་ཞུགས་བྱེད་མཁན་མ་ཡིན་པ་ཞིག་སྒང་ནས་མཉམ་ཞུགས་བྱེད་ཡ་ཡིན་ལབ་ནས། ཨ་ནི་དེའི་སྒང་དེ་ནས་སི་ཊེ་ཊི་མེན་ཊི་ལབ་ན་དེ་སྐྱག་རྫུན་གི་སྒང་སྐྱག་རྫུན་འགྲོ་བཞག་ཡོད་རེད། ལགས་སོ་རྒན་ལགས། ད་ག་རང་རེད། དངོས་ཡོད་གནས་སྟངས་འདི་ད་ལྟ་རྒན་ལགས་ཀྱི་ད་ལྟ་བཅར་འདྲི་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་རྒན་ལགས་ཀྱིས་ད་ལྟ་མང་པོ་ཅིག་ཟེར་ཡས་འདུག་རྣམ་པ་ཚོ་ད་ལྟ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡིན་ན། འདི་ཚར་ཚར་བའི་རྗེས་ལ་རྒན་ལགས་ཀྱིས་ཅིག་ད་ལྟ་ཡུ་ཊུབ་ནང་ལོགས་ལ་གཟིགས་པ་ཡིན་ན། འདི་ནང་ལོགས་ལ་ད་ཅིག་རྒན་ལགས་འདྲ་ཆ་བཞག་པ་ན་གྷ་རའུན་ཌི་ལེ་ཝལ་ལ་རྦད་ས་ལ་མར་བབས་བྱས་ནས་རྒན་ལགས་ཀྱིས་ཉམས་ཞིབ་མང་པོ་བྱས་ཡོད་རེད། འདིའི་སྒང་ལ་གནས་སྟངས་ག་རེ་ཡིན་པ་ཅིག་རྒྱ་མི་གི་སྲིད་ཇུས་སྒྲིག་བྱས་ནས་ང་རང་ཚོ་གི་མི་རིགས་འདི་ཁོ་རང་རྩ་མེད་བཟོ་ཡས་ཀྱི་ཁོ་རང་ཚོ་གི་སྲིད་ཇུས་འདི་སྒྲིག་བསྡད་ཀྱི་ཡོད་རེད། ཡིན་ནའི་ཕྱོགས་གཅིག་ནས་ད་ལྟ་རིགས་གཅིག་གིས་དེ་འདྲའི་འདྲ་བོ་ཅིག་བཤད་བསྡད་པ་ན་དངོས་གནས་ཅིག་གི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ཅིག་ལས་རྒྱུ་འབྲས་ཡང་འགྲོ་གི་མ་རེད་བསམ་གྱི་འདུག་ར། རྒན་ལགས། འོ་དེ་བྱས་རྒན་ལགས་ངེད་ཀྱི་ད་དྲི་བ་ཅིག་གི་དྲི་བ་འདི་ཏིས་ད་གལ་སྲིད་ལབ་ཡས་དེ་དྲི་བ་རེད། ད་རྒན་ལགས། གལ་སྲིད་རྒན་ལགས་ལ་ད་ལྟ་བོད་ནང་ལོགས་ལ་འགྲོ་ཡས་ཀྱི་གོ་སྐབས་རག་པ་བྱས། ལོ་5་རིང་ག་ལ་རྒན་ལགས་ལ་བོད་ནང་ལོགས་ལ་གོ་སྐབས་རག་པ་ཡིན་ན། རྒན་ལགས་ཀྱིས་ཅིག་འགྱུར་བ་ཅིག་བཏང་ཡས་ཀྱི་འདི་ནང་འདོད་པ་ཡིན་ན། རྒན་ལགས་ཀྱིས་ག་རེ་འདྲ་བོ་ཅིག་འགྱུར་བ་བཏང་ས་རེད། རྒན་ལགས་བོད་ཀྱི་ནང་ལོགས་ལ་འགྲོ་ཡས་ཀྱི་གོ་སྐབས་རག་པ་ཡིན་ན་རྒན་ལགས། གོ་སྐབས་རག་པ་ཡིན་ན་ངས་དང་པོ་ཤེས་ཡོན་སློབ་གསོ་གི་སྲིད་ཇུས་དེ་འགྱུར་བ་གཏོང་གི་རེད། རྒྱུ་མཚན་ག་རེ་ཟེར་ན། བསླབ་གཞི་གི་ནང་དོན་ཆ་ཚང་བོད་པ་རང་གིས་སྒྲིག་རྒྱུ། བོད་པ་རང་གི་རིག་གནས་གཞིར་བཞག་ནས་སྒྲིག་རྒྱུ་གི་དེའི་བསླབ་གཞི་དེ་བསྒྱུར་བཅོས་གཏོང་གི་རེད། དེ་ནས་སློབ་གྲྭ་ཁག་ན་ཡོད་རྒྱུ་གི་སློབ་ཁྲིད་བྱེད་ཡག་གི་སྐད་ཡིག་དེ་གི་སྲིད་ཇུས་དེ་འགྱུར་བ་གཞི་ནས་གཏོང་གི་རེད། ད་ཆ་བཞག་ན་ཉི་མ་རེ་དུས་ཚོད་8་ཡོད་ན་དུས་ཚོད་6་ཕ་གི་གི་སྒང་འགྲོ་གི་རེད། ཆུ་ཚོད་2་སྐད་རིགས་གཉིས་པ་དང་གསུམ་པ་གི་སྒང་བཞག་གི་རེད། རེད། དེ་གཅིག་བྱས། གཉིས་ནས་ང་ཚོ་མཐོ་སློབ་ཁ་ཤས་སྒྲིག་འཛུགས་ཀྱི་སྒང་ནས་སྒོ་བརྒྱབ་ཡོད་རེད། དེའི་རིགས་དེ་སླར་གསོ་བྱེད་དགོས་ཡོད་རེད། དེ་གཅིག་བྱས། གསུམ་ནས་ང་ཚོ་དབུས་གཙང་ན་ཡོད་རྒྱུ་གི་ང་ཚོ་གི་དགོན་པ་ཁག་གི་མ་དགོན་མང་པོ། བུ་དགོན་མདོ་སྟོད་སྨད་གཉིས་ཆ་ན་ཡོད་རེད། དེའི་མ་དགོན་བུ་དགོན་བར་གྱི་འབྲེལ་ལམ་དེ་གང་མགྱོགས་མགྱོགས་ཀྱིས་སླར་གསོ་བྱེད་བསམ་གྱི་འདུག་ལགས་སོ་རྒན་ལགས། ཨ་ནི་ད་ག་རང་རེད། རྒན་ལགས་ཀྱིས་ད་ལྟ་གསུང་ཡས་དེ་ད་ག་རང་རེད་རོ་རྒན་ལགས། ཨ་ནི་རྒན་ལགས་མཐའ་མ་དེ་ལ་ང་ད་རྒན་ལགས་ལ་དྲི་བ་ཞེ་དྲག་མང་པོ་དེ་འདྲས་ད་བཏང་མེད། མཐའ་མ་དེ་ལ་རྒན་ལགས་ང་ཚོ་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གི་སོ་སོ་གི་སྐད་ཡིག་དང་ཅིག་འདི་ཚོ་ལ་ལ་རྒྱ་ཡོད་དང་ཤ་ཚ་ཡོད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་རྒན་ལགས། ད་ཅིག་གི་བོད་ཀྱི་ནང་ལོགས་ལ་ད་ལྟའི་གི་གནས་སྟངས་འདི་ལ་རྒྱ་མི་གི་ངོས་ནས་གཏོར་བཤིག་ག་ཚོད་བཏང་ཐུབ་ཡས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད་རྒན་ལགས། ད་ང་རང་ཚོ་བཙན་བྱོལ་ནང་ལོགས་འདི་ཅིག་གི་བསྡད་ཀྱི་ཡོད་དུས་སྐབས་སུ་ང་རང་ཚོ་གི་རང་དབང་ཡོད་དུས་སྐབས་སུ་ལ་རོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་གྲྭ་ཁག་དང་ཅིག་གང་ཅིའི་ཐོག་ལ་ཅིག་གི་འདྲ་འདྲ་ནང་ནས་མ་འདྲ་རོ་རྒན་ལགས། རང་དབང་ཅིག་སློབ་སྦྱོང་གི་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། ག་རེ་ཡིན་དེ་ཡིན་དུས་སྐབས་སུ་རྒན་ལགས་ངོས་ནས་ད་ང་རང་ཚོ་སློབ་གསོ་སློབ་གསོ་ལབ་ནས་མི་འདུག་རྒན་ལགས། ཚིག་ཁ་ཤས་ཅིག་ད་ང་ཚོ་གི་བཙན་བྱོལ་ནང་ལ་ཡིན་དུས་ད་ཉན་བསྡད་ཡོད་མ་རེད། ད་ཡར་ལངས་དགོས་རེད་ལབ་ཡོད་ར་རྒན་ལགས། ད་ཅིག་སྐད་ཡིག་ཡིན་ན་རེད། སོ་སོ་གི་རིག་གནས་ཡིན་ན་རེད། འདི་ག་ལ་ཤུགས་རྒྱག་གི་དུས་ཚོད་སླེབས་ཡོད་ར་རྒན་ལགས། འོ་འདི་ག་རྒན་ལགས་ལ་མཐའ་མའི་ཚིག་ཅིག་གསུང་རོགས་གནང་རྒན་ལགས། དེ་རེད། ད་ང་ཚོ་བོད་རིགས་སྤུན་ཟླ་ལྷག་པར་དུ་གཞོན་སྐྱེས་ཚོ་ཁྱོད་རང་ཚོ་ང་ཅིག་ཞུ་ཡ་ཅིག་ཡོད། དང་པོ་རྒྱ་མི་གིས་ང་རང་ཚོ་བོད་ནང་ན་ཡོད་དེ་རིག་གནས་གསར་བརྗེ་ཆེན་པོ་ལབ་ཡ་ཞིག་དེ་འདྲ་ཞིག་བྱུང་ནས་ང་རང་ཚོ་གྱོང་གུད་ཆེན་པོ་བརྒྱབ་རེད། མིག་གིས་མཐོང་ཡ་ཡོད་རྒྱུ་གི་རིག་གཞུང་དེ་ཆ་ཚང་རྩ་མེད་གཏོར་རེད། དེ་སྐབས་དེ་ལ་ང་ཚོ་སྐུ་གོང་མ་མི་རབས་གོང་མ་རྣམས་ཀྱིས་པཎ་ཆེན་རིན་པོ་ཆེ་དང་གུང་ཐང་རིན་པོ་ཆེ་ཡིན་འབའ་བ་ཕུན་ཚོགས། མི་རབས་རྒན་པ་རྣམས་ཞིག་གི་སྐུ་ལུས་ལོ་10་ཐམ་པ་རིང་གང་བྱས་ནས་དེའི་གྱོང་གུད་དེ་ཆ་ཚང་སླར་གསོ་བྱེད་ཐུབ་པ་རེད། ང་ཚོ་བོད་པ་གི་སྤྱི་ཚོགས་དེ་བོད་ནང་ནས། ད་ལྟ་རྒྱ་ནག་གི་བོད་ནང་ན་གཅིག་པོ་གཅིག་པོ་སྔོན་བཅའ་སྡོད་དེ་གི་སྔོན་འགྲོ་སློབ་གསོ་དེ་གི་སྒང་ནས་ནི། མི་གི་སེམས་ཁམས་སྒང་ནས་རིག་གནས་དེ་བསྐྱར་གསོ་བྱེད་མ་ཐུབ་རྒྱུ་གནས་སྟངས་དེ་བཟོས་ཡོང་གི་འདུག་ཉེན་ཁ་ཞེ་པོ་ཆེན་པོ་རེད། འདི་ནས་བཟུང་སྟེ་ང་ཚོ་གི་བོད་ཀྱི་ཤེས་རིག་བོད་མི་རིགས་ཀྱི་རིག་གཞུང་དང་ལོ་རྒྱུས་མཚམས་འཇོག་ཡག་གི་ཉེན་ཁ་དེ་ལ་འཕྲད་བསྡད་ཡོད་རེད། དེ་ཡིན་ཙང་ཁྱོད་རང་ཚོ་གི་ཕྱི་རོགས་ནས་བཙན་བྱོལ་སྤྱི་ཚོགས་ནང་ན་ལུང་པ་ག་ས་ག་བ་ཡོད་ན་རེད། སོ་སོ་གི་སྐད་རིགས་དེ་ལ་གཅེས་སྐྱོང་བྱེད། སོ་སོ་གི་སྐད་རིགས་དེ་ལ་བེད་སྤྱོད་གཏང་རྒྱུ། སློབ་སྦྱོང་བྱེད་རྒྱུ། དོ་སྣང་སྤྲད་རྒྱུ། དེ་མི་སྲིད་གལ་ཆེན་པོ་རེད། དེ་སོ་སོ་གི་མི་ཚེ་གི་རིན་ཐང་གི་ཕྱེད་ཀ་གི་ཆགས་བསྡད་ཡོད་རེད། ཁ་ཡོད་མ་རེད། རྒྱལ་ཁབ་ལུང་པ་སོ་སོ་ནས་ཁ་གསོ་དགོས་ན་རྒྱལ་ཁབ་ས་ཆ་ས་གནས་དེ་གི་སྐད་ཡིག་ཤེས་དགོས་ཡོད་རེད། ཡིན་ན་ཡང་སྐད་ཡིག་དེ་ཤེས་པའི་སྒང་ལ་སོ་སོ་གི་ཕ་སྐད་ཕ་ཡིག་སོ་སོ་གི་སྐད་ཡིག་དང་རིག་གཞུང་། འདི་ཆ་ཚང་ལ་དོ་སྣང་དང་གཅེས་སྐྱོང་། ཉི་མ་རེ་རེ་གི་ལམ་ཀ་ནས་གང་ཆུང་ཆུང་བྱེད་རོགས་གནང་ཟེར་ནས་ངས་དེ་གི་འབོད་སྐུལ་ཞིག་ཡིན། ཐུགས་རྗེ་ཆེ། ལགས་སོ། རྒན་ལགས་བཀའ་དྲིན་ཆེ། རྒན་ལགས་ཀྱིས་གསུང་ཡས་ད་ག་རང་རེད་རོ། ནི་ང་རང་ཚོ་ཚང་མ་ད་གཅིག་གི་འདུག་བྱས་ནས་དུས་ཚོད་གང་འཁྱོལ་འགྲོ་མ་འགྲོ་བ་བྱས་རོ། སོ་སོ་གཅིག་གི་དེབ་གཅིག་ཀློག་དགོས་ཡོད་ན་ཀློག་རོགས་བྱེད་རོ། ཡི་གེ་གཅིག་བྲིས་དགོས་ཡོད་དེ་ནི་བོད་ཡིག་ཐོག་ནས་བྲིས་རོགས་བྱེད་རོ། ཨ་ནི་གཅིག་གི་ག་རེ་ཡིན་ཡིན་པ་དེ་སོ་སོ་སྐད་ཡིག་ལ་གཅིག་གི་ཤུགས་རྒྱག་ཡ་ད་རོ། གཅིག་གི་ཤེས་ཀྱི་མེད་པ་ཡིན་ན་གཞན་པ་འགྲམ་ནས་སྦྱང་ཡ་རོ་རྒན་ལགས། ཨ་ནི་དེབ་ཀློག་ཡ་ད་གང་ཅིའི་ཐོག་ལ་ད་ཤུགས་རྒྱག་ཡ་གི་དུས་ཚོད་སླེབས་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ངས་ཀྱི་ད་ལྟ་ངའི་གི་ལྟད་མོ་ལྟ་མཁན་ཚང་མས་ཀྱི་ང་ཚོ་གི་ད་བཙན་བྱོལ་གྱི་བོད་རིགས་ཚང་མས་ཀྱི་ཚབ་ཞུས་བྱས་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ད་ཅི་ད་སོ་སོའི་མི་རིགས་ཀྱི་ལ་རྒྱ་དང་འདི་དངོས་གནས་རྒན་ལགས་ལ་མིག་དཔེ་ལྟ་འོས་པ་ཅིག་རེད་ཤག་རོ། སོང་ཙང་ཨ་ནི་རྒན་ལགས་ཀྱིས་མུ་མཐུད་ནས་ད་ག་རང་ཅིག་ད་ལྟ་བར་དུ་ཅིག་གི་བོད་རང་གི་རིག་གནས་དང་བོད་ཀྱི་སྐད་ཡིག་དང་སྤྱི་ཚོགས་ཀྱི་ཐོག་ལ་རྒན་ལགས་ཀྱིས་ད་ལྟ་ཞབས་ཕྱི་མང་པོ་ཅིག་ཞུས་ཤག་རོ། རྒན་ལགས། མུ་མཐུད་ནས་རོ་རྒན་ལགས་ད་ག་རང་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་རོགས་བྱེད་ལབ་ནས། ཨ་ནི་ཅིག་ངའི་གི་ད་ངེད་ཀྱི་ད་ལྟད་མོ་ལྟ་མཁན་དང་ང་འདྲ་བའི་གཞོན་སྐྱེས་ཚང་མས་ཀྱི་ཚབ་ཞུས་བྱས་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན་རྒན་ལགས། ཡ་ཡ་ཐུགས་རྗེ་ཆེ། ད་དེ་ང་འདི་གོ་སྐབས་འདི་གནང་ཡ་ལ་འདི་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ་རྒན་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ་རྒན་ལགས། ཡ་ཡ། ལགས་སོ།